བོད་ནང་རྒྱ་ནག་གཞུང་གིས་འཛུགས་སྐྲུན་ལས་གཞི་གི་མིང་ཐོག་ནས་རྒྱ་མི་མང་པོ་ཞིག་འབྱོར་བཞིན་ཡོད་པས་བོད་མི་ཚོར་དངངས་འཚབ་སྐྱེ་བཞིན་ཡོད་འདུག། རྒྱ་གར་ཉེན་རྟོག་པས་གསང་མྱུལ་དང་ནག་ཚོང་གི་དོགས་གཞི་ཡོད་པའི་རྒྱ་མི་ཞིག་འཛིན་བཟུང་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་གར་རང་བཙན་ཉིན་མོར་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་ཡོད་པ། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་མ་ཞུས་གོང་ལ་ཡང་ཐོག་མ་དེ་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2147དང་རབ་གནས་ལྕགས་བྱི་ལོ་ཡི་བོད་ཟླ་6པའི་ཚེས་26དང་། ཕྱི་ལོ་2020ལོ་ཡི་ཕྱི་ཟླ་8པའི་ཚེས་15རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། བོད་ནང་རྒྱ་ནག་གཞུང་གིས་འཛུགས་སྐྲུན་ཡར་རྒྱས་ལས་འཆར་གྱི་མིང་ཐོག་ཉེ་ལམ་རྒྱ་ནག་ནས་རྒྱ་མི་རིགས་ཨར་ལས་བྱེད་མཁན་སྔར་ལས་མང་བ་འབྱོར་བཞིན་ཡོད་པར་བརྟེན། བོད་མི་ཚོར་དངངས་འཚབ་སྐྱེ་བཞིན་ཡོད་འདུག། ད་ཆ་རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞིའི་ཆེད་རྒྱ་ནག་ནས་རྒྱ་མི་མང་པོ་ཞིག་མུ་མཐུད་འཛུགས་སྐྲུན་གྱི་ལས་ཀའི་ནང་བཀོད་སྒྲིག་བྱེད་བཞིན་ཡོད་པར་བརྟེན། ལྷ་སའི་ཁུལ་དུ་རྒྱ་རིགས་ཨར་ལས་བྱེད་མཁན་མང་པོ་ཞིག་འབྱོར་བཞིན་ཡོད་པ་རྒྱ་ནག་ཏུ་ཡོད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོ་གྱུར་བའི་བོད་ཀྱི་གྲོང་ཁྱེར་ཆེ་ཁག་ནང་མགྲོན་ཁང་དང་ཟ་ཁང་། སྤྲོ་སྐྱིད་ཁང་། ཡུལ་སྐོར་མཛད་སྒོ་སོགས་ལས་གཞི་གསར་པ་མང་པོ་ཞིག་བསྐྲུན་ནས་བོད་དེ་རྒྱ་མིའི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་སའི་ལྟེ་གནས་ཤིག་ཏུ་རྒྱ་ནག་གིས་བསྒྱུར་ཐབས་བྱེད་བཞིན་ཡོད་པར་བརྟེན། ད་ལྟའི་ཆར་བོད་ནང་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་དུག་འགོས་ཁྱབ་བྱུང་མེད་ཀྱང་། རྒྱ་ནག་ནས་ལས་མི་དང་ཡུལ་སྐོར་བ་རྒྱུན་ཆད་མེད་པར་ཧ་ཅང་མང་པོ་བོད་ནང་ཡོང་བཞིན་ཡོད་པ་དེ་ཡིས་བོད་མི་ཚོར་ཞེད་སྣང་དང་དངངས་འཚབ་སྐྱེ་བཞིན་ཡོད་པ། ལྷ་ས་ནས་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། སྤྱིར་བཏང་བོད་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་དཔོན་རིགས་ཚོས་རྒྱུན་དུ་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་འཆར་གཞི་ནང་ཡུལ་སྐོར་གྱི་ལས་རིམ་དེ་ནུས་པ་ཆེ་བའི་སྡེ་ཚན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་དང་། འཛུགས་སྐྲུན་གྱི་རྨང་གཞི་དང་ཞབས་ཞུའི་ལས་རིམ་ཡར་རྒྱས་ཐོག་ནས་བོད་དེ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཡུལ་སྐོར་གྱི་ས་གནས་ཤིག་ཏུ་འགྱུར་ཐབས་བྱེད་ཀྱི་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཡང་ཡང་བརྗོད་ཀྱི་ཡོད་ནའང་། དོན་དངོས་ཐོག་བོད་ནང་གི་བོད་མི་ཚོར་གང་ཅིའི་ཐད་ནས་བློ་འཚབ་སྐྱེ་ཡུལ་ཞིག་ཏུ་གྱུར་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད། རྒྱ་གར་ཉེན་རྟོག་པས་གསང་མྱུལ་དང་ནག་ཚོང་གི་དོགས་གཞི་ཡོད་པའི་རྒྱ་མི་ཞིག་འཛིན་བཟུང་བྱས་ཡོད་པ་རེད། འདི་ཚེས་12ཉིན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་གནས་ཚུལ་སྤེལ་བར་གཞིགས་ན། ཉིན་ཤས་སྔོན་རྒྱ་གར་གྱི་དབུས་དཔྱ་ཁྲལ་དོ་དམ་ལས་ཁང་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་དངུལ་གཏོང་ལེན་དང་འབྲེལ་བའི་ཞིབ་བཤེར་བྱེད་སྐབས། རྒྱ་ནག་མི་སེར་ལིའུ་ཚང་ཞེས་པ་ཞིག་འཛིན་བཟུང་བྱས་ཡོད་པ་དང་། རྒྱ་གར་ཉེན་རྟོག་པས་སྔོག་བཤེར་སྐབས། རྒྱ་མི་ལིའུ་ཚང་གིས་ཅཱ་ལི་པན་ཞེས་མིང་རྫུས་བེད་སྤྱོད་བྱས་ནས། རྒྱ་ནག་གི་བཟོ་ལས་ཁང་གི་མིང་ཐོག་ནས་དྲ་ལམ་ཚོང་ལས་ཁང་ཧ་ཝ་ལ་ནེཊ་ཝརཀ་ཞེས་པ་ཞིག་ཆེད་འཛུགས་ཀྱིས་དངུལ་ཁང་བྱ་སྤུ་མི་འདྲ་བ་10ཙམ་གྱི་ནང་ནས་ཧིན་སྒོར་ས་ཡ་3000ཙམ་གཏོང་ལེན་བྱས་པ་ཤེས་རྟོགས་བྱུང་བ་དང་། གནས་ཚུལ་དེ་དངོས་བདེན་ཡིན་པ་རྒྱ་གར་གྱི་མི་སྣ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་བྱས་ཡོད་པ་རེད། ཡང་བརྒྱུད་ལམ་ཁག་ཅིག་གིས་གནས་ཚུལ་སྤེལ་བར་གཞིགས་ན། ཉེན་རྟོག་པའི་དྲི་རྩད་སྐབས་སུ་ཁོང་གི་ལས་འགན་གཙོ་བོ་ཞིག་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཉེ་འཁོར་གྱི་མི་སྣ་རྣམས་དང་འབྲེལ་ལམ་བཟོས་ནས་གསང་ཉུལ་བྱེད་དགོས་པ་དེ་ཡིན་པ་དང་། དེའི་ཆེད་ཁོ་ཧི་མ་ཅལ་མངའ་སྡེ་དང་ལྡི་ལིའི་བོད་མིའི་གཞིས་ཆགས། དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་སོགས་ལ་ཕྱིན་ཡོད་པ་དང་། ལས་འགན་གཞན་ཞིག་ནི་རྒྱ་ནག་གཞུང་ཚབ་ཁང་གི་ནང་དངུལ་སྤྲོད་ལེན་དང་སྣེ་ལེན་བྱེད་རྒྱུ་ཡི་ལས་འགན་ཡོད་པའི་སྐོར་བརྗོད་འདུག། གོང་གི་རྒྱ་མི་དེ་དེ་སྔ་2018ལོ་ཡི་ཕྱི་ཟླ་9པའི་ནང་ལྡི་ལི་ཉེན་རྟོག་པས་རྒྱ་གར་ནང་གསང་ཉུལ་གྱི་ལས་ཀ་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་པ་ཞིག་ཡིན་འདུག་ཅིང་། སྐབས་དེར་ཁོང་རྒྱ་གར་ནང་ཁྲིམས་འགལ་གྱིས་ཡོང་བ་དང་། ཡོང་དགོས་དོན་ནི་བོད་ནང་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱེད་བཞིན་པའི་འོག་ནས་བྲོས་ཆེད་དུ་ཡིན་པ་བརྗོད་འདུག། ཁོང་གིས་ཆཱ་ལི་ཕེན་ཞེས་པའི་མིང་བེད་སྤྱོད་བཏང་ནས་ངོ་སྤྲོད་ལག་ཁྱེར་རྫུན་བཟོ་བྱས་པ་དང་། དེ་ནི་རྒྱ་གར་གྱི་མི་སེར་ལག་ཁྱེར་བཟོ་བདེའི་ཆེད་དུ་རྒྱ་གར་བྱང་ཤར་མ་ནི་པུར་མངའ་སྡེ་ནས་ཡིན་པའི་བུད་མེད་ཞིག་དང་ལྷན་དུ་གཉེན་སྒྲིག་བྱས་ཡོད་པ་རེད་འདུག། རྒྱ་གར་རང་བཙན་ཐོབ་ནས་མི་ལོ་74འཁོར་བའི་ཉིན་མོ་དང་བསྟུན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་ཡོད་པ་རེད་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། 2020ལོ་གི་ཟླ་བ་8པ་གི་ཚེས་པ་15ཉི་མ་རྒྱ་གར་རང་བཙན་གྱི་ལོ་74འཁོར་བ་གི་དུས་དྲན་ཉི་མ། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་མདུན་ཐང་དུ་སྲིད་སྐྱོང་མཆོག་གིས་རྒྱ་གར་རྒྱལ་དར་སྒྲེང་འཛུགས་ཀྱིས་བཀའ་བློན་རྣམ་པ་དང་དྲུང་ཆེ་རྣམ་པ་ཆེད་བཅར་གྱིས་སྲུང་བརྩི་གནང་སྟེ། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་གར་གཞུང་མང་ལ་འཚམས་འདྲི་དང་བོད་མི་ལ་རྒྱ་གར་གྱིས་གཟིགས་རྟོག་གནང་བར་བཀའ་དྲིན་རྗེས་དྲན། རྒྱ་གར་དཔལ་འབྱོར་དང་ཆབ་སྲིད་གང་གི་ཆ་ནས་ཀྱང་ཡར་རྒྱས་འགྲོ་དགོས་པ་གི་སྨོན་འདུན་ཞུས་པ་དང་འབྲེལ། ཁོང་གི་ལས་ཡུན་མ་རྫོགས་གོང་ནས་བོད་དོན་བདེན་མཐའ་གསལ་བའི་རེ་བ་དང་འབད་བརྩོན་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་རང་རེ་བ་ད་རང་ཡོད། ད་ལན་ང་རང་ལས་ཡུན་མ་ཚང་གོང་རང་ནས་བོད་ཀྱི་གནད་དོན་འདི་སེལ་ཆོག་ན་བསམ་བསམ་བྱས་བྱས་རེ་བ་འདི་བྱེད་ཀྱི་ཡོད། འདི་ལ་ནི་འབད་བརྩོན་གྱིས་བྱེད་ཀྱི་ཡོད། འདི་བྱུང་དང་མ་བྱུང་ཟེར་ཡས་འདི་ད་ང་ཚོ་བཙན་བྱོལ་ལ་གནས་ཏེ་ལོ་60གནས་བསྡད་ཡོད་རེད་བ། འདི་སོང་ཙང་ག་དུས་ཡོང་མ་ཡོང་ཟེར་མཁན་འདི་བཤད་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་ཨ་ནི་ང་ཚོ་ཚང་མས་ཀྱིས་འདི་ལ་རྡོག་རྩ་གཅིག་སྒྲིལ་ངོས་ནས་ཨ་ནི་གོང་ས་མཆོག་བཀའ་དགོངས་གཞི་བཟུང་བོད་ལ་ཡོད་པའི་ཤ་ཁྲག་ཆེ་བའི་བོད་རིགས་སྤུན་ཟླ་ཚོ་གི་བློས་བཏང་འདི་འདྲ་ཆེན་པོ་བྱས་པ་འདི་མ་བརྗེད་པའི་ཐོག་ནས་མུ་མཐུད་ནས་ཨ་ནི་རྩ་དོན་རྩོད་དགོས་པ་རེད། ཁོང་གིས་རྒྱ་གར་རང་བཙན་རག་པར་མི་ལོ་200་ལྷག་ཟིག་འགོར་བ་བཞིན། རྩ་དོན་རྩོད་པ་གི་སྒྲིག་འཛུགས་ཟིག་ཡིན་པའི་གཞི་རྩའི་རེ་བ་བཟང་ས་ནས་བརྒྱབ་སྟེ། ད་ལོ་དང་ལོ་རྗེས་མ་ག་དུས་ཡིན་ན་ང་ཚོ་ལ་གོ་སྐབས་དེ་ཡོང་སྲིད་པ་ཟིག་ཡིན་པ་སོགས་གསུངས་ཡོད་ཅིང་། ཉེ་ཆར་རྒྱ་གར་ས་མཚམས་ཀྱི་གནས་ཚུལ་བྱུང་ནས་རྒྱ་གར་ཡོངས་ལ་བོད་དེ་ཇི་ཙམ་གལ་ཆེན་ཡིན་པ་གི་གོ་རྟོགས་གང་འཚམ་བྱུང་ཡོད་པར་བརྟེན། བོད་དོན་རྒྱབ་སྐྱོར་བ་མང་དུ་འགྲོ་བ་གི་རེ་བ་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ཉེ་ཆར་རྒྱ་གར་ས་མཚམས་ཀྱི་གནས་ཚུལ་བྱུང་ཡོང་དུས་སྐབས་ལ་ནི་རྒྱ་གར་ཡོངས་ནང་ལ་བོད་འདི་ག་འདྲའི་གལ་ཆེན་པོ་ཡིན་མིན་སྐོར་ནས་གོ་རྟོགས་ག་ལ་གང་འཚམ་བྱུང་ཤག། བྱུང་བ་ལ་བརྟེན་ནས་ཨ་ནི་རང་བཞིན་གྱི་ཚོར་བ་དང་བརྩེ་བ་དང་ཨ་ནི་རྒྱབ་སྐྱོར་ཡིན་ན་ཡང་ཨ་ནི་མང་རུ་འགྲོ་ཡ་གི་རེ་བ་བྱེད་ཀྱི་ཡོད། ད་འདི་བོད་ག་ཚོད་གལ་ཆེན་པོ་ཡིན་མིན་དེ། དེ་སྔ་རྒྱ་གར་དང་རྒྱ་ནག་གི་བར་ས་མཚམས་རྩ་བ་ནས་མེད་པར་བོད་དང་རྒྱ་གར་གྱི་ས་མཚམས་ཡིན་པ་གསལ་བོ་དང་། བོད་ཤོར་ནས་ས་མཚམས་རྩོད་པའི་རྒྱ་ནག་གི་གནོན་ཤུགས་འོག་རྒྱ་གར་ལ་གདོང་ལེན་དང་ཆབ་སྲིད་ཀྱི་ཐོག་ནས་གནས་ཚུལ་རང་བཞིན་གྱིས་ཆགས་ཡོད་པ་གསལ་བོ་ཡིན་པས། རྒྱ་གར་མི་མང་ཡོངས་ལ་བོད་དང་རྒྱ་གར་བར་གྱི་ས་མཚམས་ལོ་རྒྱུས་ཡིན་པ་དང་། ད་ལྟ་བོད་བཙན་བཟུང་གིས་གནས་བསྡད་ཡོད་པ། བོད་ནང་གི་བོད་མི་ཚོར་གདུག་རྩུབ་ཀྱི་འོག་གནས་ཡོད་པ་མཁྱེན་པ་གནང་རོགས། ད་ལྟའི་བར་རྒྱབ་སྐྱོར་ཧ་ལས་པ་གནང་ཡོད་པ་དང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་ཀྱི་འབོད་སྐུལ་གནང་གི་འདུག་ཅིང་། ཡང་ཁོང་གིས་འགྲེལ་བརྗོད་གནང་ན། སྨོན་ལམ་ཡིན་ནའི་འདི་རྒྱག་དགོས་རེད། གསུང་བཤད་འདི་གནང་དགོས་རེད། ཨ་ནི་འབད་བརྩོན་འདི་གནང་དགོས་རེད། འདི་སོང་ཙང་འདི་འདྲ་ཚང་མས་ཀྱི་བྱེད་ཀྱི་ཡོད་རེད། མུ་མཐུད་ནས་སྔར་ལས་ལྷག་བྱས་པ་ཡིན་ན་ཏན་ཏན་རང་ང་ཚོའི་གི་སྐྱིད་པའི་ཉི་མ་ཤར་གྱི་རེད་བསམ་གྱི་འདུག་ལགས། རྒྱ་གར་རང་བཙན་གྱི་ཉིན་མོར་རྒྱ་གར་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ས་མཚམས་ཀྱི་གནད་དོན་དང་འབྲེལ་རྒྱ་ནག་ལ་བརྡ་ལན་ཧ་ཅང་ཤུགས་ཆེན་པོ་ཟིག་སྤྲད་སོང་། इस संकल्प के लिए हमारे वीर जवान क्या कर सकते हैं, देश क्या कर सकता है। རྒྱ་གར་སྲིད་བློན་མཆོག་གིས་རྒྱ་གར་གྱི་རང་བཙན་ལ་འགྲན་སློང་མཁན་ཟིག་ག་དུས་བྱུང་ན། རྒྱ་གར་དམག་དཔུང་གིས་གང་ལ་དེ་བབ་ཀྱི་ལན་འདེབས་གནང་ཡོད་པ་དང་། རྒྱ་གར་གྱིས་རང་གི་རྩ་དོན་དེ་གལ་འགངས་ཆེ་ཤོས་སུ་བརྩི་གི་ཡོད་པ། རྒྱ་གར་རྒྱལ་ཁབ་དང་རྒྱ་གར་དམག་དཔུང་གིས་གང་གནང་ཐུབ་པ། འཛམ་གླིང་གིས་ལ་དྭགས་སུ་མཐོང་ཡོད་པ་རེད་ཅེས་བཀའ་གནང་ཡོད་པ་རེད། རྒྱ་གར་གྱི་བདག་ཉིད་ཆེན་པོ་གྷན་དྷི་སོགས་ཀྱིས་འཚེ་མེད་ཞི་བའི་ལམ་ནས་འཐབ་རྩོད་བརྒྱུད། སྤྱི་ལོ་1947་གི་ལོར་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རྒྱ་གར་རང་བཙན་གཙང་མ་ཐོབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་ལེན་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཚོད་ཀྱི་འགྱུར་བ་དང་བསྟུན་གནས་སྟངས་ལ་འགྱུར་ལྡོག་འགྲོ་བཞིན་ཡོད་པས། གཞོན་སྐྱེས་ཚོས་བསམ་བློ་གསར་པ་དང་ལྟ་ཕྱོགས་གསར་པ་ཞིག་འཛིན་པའི་ཐོག་ནས་འགྱུར་འགྲོས་ཀྱི་འཛམ་གླིང་གསར་པ་འདིར་ཞབས་འདེགས་སྒྲུབ་དགོས་པ་བཀའ་སློབ་སྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ཟླ་8་པ་གི་ཚེས་པ་12་ཉི་མ་ཨ་མི་རི་ཁ་གི་ཞི་བདེའི་ལྟེ་གནས་ཁང་གིས་གོ་སྒྲིག་གནང་སྟེ། བཞུགས་སྒར་ཕོ་བྲང་ནས་གོང་ས་མཆོག་གིས་དྲ་ལམ་བརྒྱུད། རྙོག་ཟིང་དང་ཏོག་དབྱིབས་ནད་ཡམས་བྱམས་བརྩེ་བཅས་ཀྱི་བརྗོད་གཞི་གི་ཐོག་འཛམ་གླིང་དུ་རྙོག་ཟིང་ཤིན་ཏུ་ཆེ་བ་གི་དཀྱིལ་ཤར་ཡུལ་ཁག་དང་ཨ་ཧྥེ་རི་ཁ་སོགས་ཀྱི་ཡུལ་གྲུ་ཁག་ཅིག་གི་གཞོན་སྐྱེས་ཚོར་བཀའ་ལན་གནང་ཡོད་ཅིང་། སྐབས་དེར་ཨ་མི་རི་ཁ་གི་ཞི་བདེའི་ལྟེ་གནས་ཁང་གི་འགོ་འཛིན་ནན་སི་ལིན་བར་ཁི་ལགས་ནས། སྤྱི་ལོ་2015་ལོ་ནས་རྙོག་ཟིང་ཆེ་ཤོས་ཀྱི་ཡུལ་གྲུ་ཨི་རག་དང་སུ་རི་ཡ། ཨབ་གྷ་ནི་སི་ཐན་དང་སོ་མ་ལི་ཡ། ཝེ་ནེ་ཛོ་ལ་སོགས་ནས་འཚར་ལོངས་ཀྱི་གཞོན་སྐྱེས་ཁག་ཅིག་དང་གོང་ས་མཆོག་གི་བར་བཀའ་མོལ་གྱི་གོ་སྐབས་བྱུང་ཡོད་པ་ལས། གཞོན་སྐྱེས་20་ཐམ་པ་ད་ལམ་དྲ་ཐོག་གི་དྲི་བར་བཀའ་ལན་གྱི་ལས་རིམ་དུ་ཞུགས་ཡོད་ཅིང་། ཁོང་ཚོ་རེ་རེའི་ངོས་ནས་སོ་སོའི་སྤྱི་ཚོགས་སུ་ཞི་བདེ་བསྐྲུན་རྒྱུའི་ལས་དོན་བདམས་ཡོད་པས། ད་རེས་གོང་ས་མཆོག་དང་ལྷན་གླེང་མོལ་གྱི་སྐལ་བཟང་བྱུང་བར་སྤོབས་པ་ཆེན་པོ་གནང་གི་ཡོད་པ་ངོ་སྤྲོད་གནང་ཡོད་ཅིང་། དེ་ལ་གོང་ས་མཆོག་གིས་དུས་ཚོད་ཀྱི་འགྱུར་བ་དང་འགྲོགས་ནས་གནས་སྟངས་ལ་འགྱུར་བ་འགྲོ་གི་ཡོད་པས། གཞོན་སྐྱེས་ཚོའི་བསམ་བློ་དང་ལྟ་སྟངས་གསར་བ་གི་ལམ་ནས། འཛམ་གླིང་གསར་བ་ལ་ཞབས་འདེགས་སྒྲུབ་དགོས་པར་བཀའ་གནང་གི་འདུག། Time passes, situation changing. So we need new thinking, new outlook. གནས་སྟངས་ལ་འགྱུར་བ་འགྲོ་བཞིན་ཡོད་ན་ཡང་ང་ཚོའི་བསམ་བློ་ལ་འགྱུར་བ་མ་ཕྱིན་པར་བསམ་བློ་རྙིང་བ་རང་འཇགས་བསྡད་ན། རང་བཞིན་གྱིས་བསམ་བློ་དང་དངོས་ཡོད་གནས་སྟངས་ཀྱི་བར་མི་མཐུན་པ་ཡོང་གི་ཡོད་པས། གཞོན་སྐྱེས་ཚོ་ལྟ་སྟངས་གསར་བ་ལ་གོམས་འདྲིས་བསྟེན་རྒྱུར་ཆ་རྐྱེན་ཡག་པོ་ཡོད་པ་དང་ཆབས་ཅིག་གནས་ཚུལ་གསར་བ་དང་ལེན་བྱ་རྒྱུ་ལས་སླ་བོ་ཡིན་པ་མ་གཏོགས། མི་རྒན་པ་ཚོ་རང་བཞིན་གྱིས་བསམ་བློ་རྙིང་བ་ཡོང་གི་ཡོད་སྟབས། གཞོན་སྐྱེས་ཚོས་བསམ་བློ་གཏོང་སྟངས་རྙིང་བ་བཞག་སྟེ་གསར་བ་ལ་འཇུག་དགོས་པ་དང་། གཞི་རྩའི་མི་ཚང་མ་གཅིག་གྱུར་ཡིན་པ་དང་། གོ་ལའི་ཚ་དྲོད་འཕེལ་བ་སོགས་གནས་ཚུལ་གསར་བ་ཡིན་པ་དང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་དེ་ལམ་སྟོན་གནང་རྒྱུར། So I very much appreciate now in future also, you see, please you organize now this kind of meeting continuously. གཞོན་སྐྱེས་ཚོའི་བསམ་བློ་གུ་ཡངས་གནང་དགོས་པ་དང་གླེང་མོལ་འདི་འདྲ་ཕན་ཚུན་གཉིས་ཕན་ཡིན་པའི་འབྱུང་འགྱུར་མུ་མཐུད་གནང་རོགས་ཀྱི་འབོད་སྐུལ་གནང་གི་འདུག་དེ་མིན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། Difficult situation, you see, in a way, creates, you see, also the more inner value and unity. གོང་ས་མཆོག་གིས་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་གནས་སྟངས་འདིས་མིའི་སྤྱི་ཚོགས་ཆིག་སྒྲིལ་དང་ནང་སེམས་ཀྱི་ཡོན་ཏན་གལ་ཆེར་བརྩི་བ། ཕན་ཚུན་མཉམ་རུབ་ཡོང་རྒྱུ་སོགས་ལ་ཕན་ཐོགས་ཡོད་པ་ལམ་སྟོན་གནང་གི་འདུག་ཨ་མི་རི་ཁ་གི་ཞི་བདེའི་ལྟེ་གནས་ཁང་ནི་མི་ལོ་35་གི་གོང་ཨ་མི་རི་ཁ་གི་གྲོས་ཚོགས་འོག་མ་ནས་བཙུགས་པ་གི་རང་དབང་ཅན་གྱི་ཚོགས་པ་ཟིག་ཡིན་ཅིང་། ཚོགས་པ་དེས་འཛམ་གླིང་སྤྱི་ཡོངས་ཀྱི་ནང་འཚེ་བ་དང་རྩོད་རྙོག་འགོག་ཐབས་སུ་ཕྱག་ལས་གནང་གི་ཡོད་པས། སྤྱི་ལོ་2015་ལོ་ནས་བཟུང་རྩོད་རྙོག་ཅན་གྱི་ཡུལ་ལུང་ཁག་གི་ནང་འཚར་ལོངས་བྱུང་བ་གི་གཞོན་སྐྱེས་རུ་ཁག་ཚོ་ཆུང་རེ་ལ་ལོ་རྟག་པར་གོང་ས་མཆོག་གིས་མཇལ་འཕྲད་བཀའ་མོལ་གནང་གི་ཡོད་ན་ཡང་། ད་ལོ་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་དྲ་ལམ་དུ་བཀའ་མོལ་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་བོད་ནང་ཁམས་པའི་ཐོག་རྩེར་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་དུ་བཅུག་པ་དེ་ཚོ་ཆབ་སྲིད་ཀྱི་འཁྲབ་སྟོན་དང་དྲིལ་བསྒྲགས་ཁོ་ནའི་ཆེད་དུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ཐེར་འདོན་བྱས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། འདི་ཚེས་12་ཉིན་ཀྲུང་གོའི་བོད་ལྗོངས་དྲ་བའི་ནང་གནས་ཚུལ་སྤེལ་བའི་ནང་གསལ། ཀྲུང་གོ་དང་རྒྱ་གར། བལ་པོ་བཅས་རྒྱལ་ཁབ་གསུམ་གྱི་འབྲེལ་མཚམས་སུ་གནས་པའི་སྤོ་རེང་རྫོང་དུ་དོན་གྲུབ་བཀྲ་ཤིས་ཀྱི་མིང་གླེང་ཚེ་མི་ཤེས་མཁན་གཅིག་ཀྱང་མེད་དེ། ལོ་67་ལ་སླེབས་པའི་ཏང་ཡོན་རྒན་པ་འདིས་རང་ཁྱིམ་དུ་རྒྱལ་དར་བསྒྲེངས་པའི་སྟེགས་བུ་ཞིག་བཟོས་ཡོད་ལ། གཟའ་འཁོར་རེའི་གཟའ་ཟླ་བའི་ཉིན་བཟའ་ཟླ་དང་མཉམ་དུ་རྒྱལ་དར་བསྒྲེངས་བའི་མཛད་སྒོ་མཚམས་ཆད་མ་མྱོང་། དེས་མེས་རྒྱལ་སེམས་སུ་ཉར་བའི་རྣམ་པ་ཡིན་པ་བརྗོད་འདུག་ཀྱང་། འདི་ནི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དྲིལ་བསྒྲགས་དང་འཁྲབ་སྟོན་ཞིག་ཡིན་པ་དང་། བོད་མི་འདི་ཚོ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ལག་ཆ་ལྟ་བུར་གྱུར་ཡོད་པ། ད་ད་ག་ནང་བཞིན་དེའི་སྔོན་ལ་ཡང་དེ་ད་ལྟ་གི་མཐའ་མཚམས་ཀྱི་འདི་ན་ཨ་ཅག་ཅིག་ཡོད་པ། དེ་ཀྲུང་དབྱང་ནས་མར་ཡར་དྲིལ་བསྒྲགས་བྱས་ནས་ཨ་ཅག་ཅིག་ཡོད་རེད་ད། ད་ཁོ་རང་ཚོ་ག་རེ་ལབ་ན་རྒྱ་ནག་གི་ཆབ་སྲིད་ཀྱི་དྲིལ་བསྒྲགས་ཀྱི་ད་ལག་ཆ་རེད་ད། ད་ཁོ་རང་ཚོ་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་བོད་མི་ལབ་ཡ་དེ་གུང་ཁྲན་ཏང་ལ་འདི་འདྲ་གི་ད་བློ་དཀར་ཡ་བློ་དཀར་ཡ་ལབ་ཡ་དང་། གུང་ཁྲན་ཏང་ལ་འདི་འདྲ་གི་ད་བརྩེ་བ་ཡོད་ལབ་ཡ་དང་། ད་ཁྱོད་རང་ཚོ་གི་འདི་འདྲ་བྱེད་དགོས་གི་རེད་ལབ་ཡ་གི། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་གིས་བཙན་གྱིས་བོད་མི་ཚོའི་རང་ཁྱིམ་དུ་རྒྱལ་དར་སྒྲེང་འཛུགས་བྱེད་བཅུག་གི་ཡོད་པ་མ་ཟད། ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡུལ་ས་ཁུལ་ཁག་སྟེ། ལྷ་ལྡན་གཙུག་ལག་ཁང་གི་གཟིམ་སྒོའི་སྟེང་རྒྱ་ནག་གཞུང་གི་རྒྱལ་དར་སྒྲེང་འཛུགས་དང་སྦྲགས། དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་དྲིལ་བསྒྲགས་རང་བཞིན་གྱི་པར་རིས་ཡང་སྦྱར་ཡོད་པ། དེའི་སྟེང་རླབས་ཆེན་གྱི་ཀྲུང་གོ་གུང་ཁྲན་ཏང་ཁྲི་ལོར་བརྟན་པ་ཤོག་ཅེས་བརྗོད་ཚིག་བྲིས་ཡོད་པ་དེ་དངོས་སུ་མཐོང་རྒྱུ་ཡོད་ཅིང་། རྒྱ་ནག་གཞུང་གིས་བོད་ནང་རྒྱ་ནག་དམར་ཤོག་ཚོགས་པ་འཕེལ་རྒྱས་ཀྱི་དྲིལ་བསྒྲགས་སློབ་གསོའི་ལས་འགུལ་སྤེལ་ཤུགས་ཆེ་རུ་བཏང་བ་དེ་ནི། བོད་མིའི་ཆོས་དང་རིག་གཞུང་སོགས་རྒྱ་ཡི་རྣམ་པར་བསྒྱུར་ཐབས་ཀྱི་སྲིད་བྱུས་ཤིག་ཡིན་པ། ད་བོད་ཡིན་ན་ཆོག་གི། ཤིན་ཅང་ཡིན་ན་ཆོག་གི། གང་ལྟར་ཀྱང་ད་ལྟ་གི་ཁོ་རང་ཚོ་གི་ཡོད་ན་རྒྱ་ནག་འོག་ན་ཡོད་རྒྱུ་གི་མི་རིགས་56་གང་དང་གང་ཡིན་པ་ཡིན་ན། ཁོ་རང་ཚོ་གི་དཔལ་འབྱོར་གི་འཛུགས་སྐྲུན་གི་རྣམ་པ་གི་སྒང་ནས་ད་མི་རིགས་རྒྱ་བསྒྱུར། སྐད་ཡིག་རྒྱ་བསྒྱུར། ཆོས་ལུགས་རྒྱ་བསྒྱུར། རིག་གཞུང་རྒྱ་བསྒྱུར་འདི་ད་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་རེད། རྒྱ་ནག་གཞུང་གི་ལྟ་ཕྱོགས་དང་མཐུན་པ་ཡོང་ཆེད་བོད་མི་མང་པོ་ཏང་ཡོན་ནང་འཛུལ་ཞུགས་བྱེད་དུ་བཅུག་པ་དང་། ཏང་གི་སྲིད་བྱུས་དང་མ་མཐུན་པའི་གནས་ཚུལ་ཆུང་ཙག་རིགས་བྱུང་ན། ད་འདི་མ་བྱས་པ་ཡིན་ན་ཁོ་རང་ཚོ་ཡིན་ན་འཛུགས་སྐྲུན་གྱི་རྣམ་གྲངས་འོག་ན་མ་ཚུད་པ། ལས་ཀ་མ་རག་པ། ཡང་ན་དེའི་ཁོངས་ནས་མར་འཕེན་བཞག་པ། ད་ག་ནང་བཞིན་ལྷག་པར་དུ་ད་ལྟ་གི་གུང་ཁྲན་ཏང་ཁོ་རང་ཚོ་གི་ལྟ་བ་དང་མི་མཐུན་པ། སོ་སོ་གི་ཐོབ་ཐང་དང་སོ་སོ་གི་རང་དབང་སྲུང་སྐྱོབ་གནང་མཁན་གྱི་མི་སྣ་ཡིན་ན། ད་ཁོ་རང་ཚོ་གི་ནག་ཉེས་འདྲ་བོ་བཙུགས་ནས་ཨ་ནི་ཅིག་ད་ཁྲིམས་འགལ་ཅིག་ལས་བཏང་ཟིག་མི་གི་ལས་བཏང་ཟིག་ལབ་ནས་ལམ་སང་བཙོན་ཁང་ནང་བཟུང་བཞག་གི་འདུག་རྒྱ་ནག་གཞུང་གིས་བོད་ནང་གྲོང་ཚོ་བཅའ་སྡོད་ལས་དོན་རུ་ཁག་བཙུགས་པ་ནས་བོད་མི་མང་པོ་མགོ་སྐོར་འོག་ནས་ཏང་ཡོན་ནང་འཛུལ་ཞུགས་བྱེད་དུ་བཅུག་གི་ཡོད་པ། བསམ་བློའི་སློབ་གསོ་རྒྱག་གི་ཡོད་རེད། དེ་རྒྱབ་དུས་ཙང་ཨ་ནི་དེ་མི་གཅིག་མི་སྣ་གྲགས་ཅན་གཅིག་ཚོང་པ་སྟོབས་ཆེན་དང་ད་ཤེས་ཡོན་ཅན་དང་དེ་ཚོ་ཚང་མ་དེ་སྐད་གྲགས་ཆེ་ཚང་མ་ཏང་ཡོན་ནང་བླུགས། ཨ་ནི་དེ་གཞི་རིམ་ནང་ལོགས་ལ་གཅིག་མི་འཇོན་ཐང་ཆེ་ཚང་མ་ཏང་ཡོན་ནང་བླུགས་ཡ། འོ་དེ་བྱས་ཨ་ནི་ད་ལྟ་གསུངས་ནང་བཞིན་དེ་ད་ས་མཚམས་ཁག་ཅིག་ཡ་ད་ཅིག་མང་ཚོགས་གོ་རྟོགས་དམན་པ། ཆབ་སྲིད་ཀྱི་གོ་རྟོགས་ཞེ་དྲག་མེད་པ། ཕྱི་ཕྱོགས་ཀྱི་གནས་ཚུལ་ཞེ་དྲག་མགོ་མ་ཚོས་པ་དེ་ཚོ་ལ་ཡ་ཨ་ནི་མགོ་སྐོར་བཏང་བའི་བཟོ་འདྲ་ཅིག་བྱས་ཨ་ནི་འདུག་ཏང་ཡོན་ནང་འཛུལ་ན་ཁེ་ཕན་ག་འདྲ་ཡོད་མེད། ཨ་ནི་འདི་འདྲའི་སྐོར་ལ་ཡ་ད་འདུག་ཟེར་བྱས་ད་ཏང་ཡོན་གྱི་མི་འབོར་དེ་མང་རུ་ཞུ་འགྲོ་གི་རེད། གཞན་ཡང་ཕྱི་ལོ་2020་ལོའི་ཕྱི་ཟླ་7་པའི་ཚེས་1་ཉིན་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བར་གཞིགས་ན། 2019་ལོ་གཅིག་པོའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་ས་ཡ་2་ལྷག་གསར་འཛུགས་བྱས་ཡོད་པའི་གནས་ཚུལ་ཕྱིར་བསྒྲགས་བྱས་འདུག་རྒྱ་ནག་གཞུང་གིས་བོད་ནང་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་དུ་བཅུག་པ་དང་ཏང་ཡོན་ནང་འཛུལ་ཞུགས་བྱེད་དུ་བཅུག་པ་དེ་ཚོའི་དམིགས་ཡུལ་གཙོ་བོ་བོད་ནང་ཕྱི་ཕྱོགས་ནས་གནས་ཚུལ་ཆེད་མངགས་བཟོས་པ་མ་གཏོགས། བོད་ནང་གི་བོད་མི་ཚོ་རྒྱ་ནག་གཞུང་ལ་སེམས་གཏིང་ནས་དགའ་ཞེན་ཡོད་པའི་རྣམ་པ་སྟོན་ཆེད་ཁོ་ནའི་ཆེད་དུ་ཡིན་པ་གོང་གི་གནས་ཚུལ་ངོ་སྤྲོད་གནང་མཁན་གཉིས་ཀྱིས་འགྲེལ་བརྗོད་གནང་གི་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊེཌ་ཁུ་རུ་ཛི་ལགས་ཀྱིས། རྒྱ་ནག་དམར་ཤོག་ཚོགས་པའི་བཙན་ཤེད་ཀྱིས་ཨ་རིའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་གིས་རང་གིས་རང་ལ་སྟངས་འཛིན་བྱ་དགོས་བཟོས་པ་དང་། དྲིལ་བསྒྲགས་ལོག་པ་བརྒྱུད་ཨ་མི་རི་ཀའི་མི་མང་གི་མཐོང་ཐོས་དང་བསམ་ཤེས་བཅས་ལ་ཤུགས་རྐྱེན་སླེབས་ཐབས་བྱེད་བཞིན་ཡོད་པའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2019་ལོར་ཨ་མི་རི་ཀས་བཟོ་སྐྲུན་བྱས་པའི་གློག་བརྙན་Top Gun་ཞེས་པའི་ནང་གློག་བརྙན་འཁྲབ་སྟོན་པ་ཊོམ་ཀྲུ་སི་གི་སྟོད་གོས་སྒང་ཐའེ་ཝན་དང་ཉི་ཧོང་གི་རྒྱལ་དར་དེ་རྒྱ་ནག་གི་མངོན་འདོད་ལྟར་ནག་བསུབ་བཏང་ནས་པེ་ཅིང་སྲིད་གཞུང་དང་མཉམ་འབྲེལ་གྱིས་གློག་བརྙན་དེ་གཟིགས་འབུལ་ཞུ་རྒྱུའི་གནས་ཚུལ་ཐོན་ཡོད། པེན་ཨ་མེ་རི་ཀ་ཞེས་པའི་ཨ་རིའི་སྨྱུ་གུ་ཚོགས་པས་སྤྱི་ཟླ་8་པའི་ཚེས་5་ཉིན་སྙན་ཐོ་ཞིག་འདོན་སྤེལ་དང་སྦྲགས། ཨ་རིའི་ཧོ་ལི་ཝུད་གློག་བརྙན་བཟོ་ལས་ཁང་གིས་དབང་ཆ་གཅིག་སྡུད་ཀྱིས་རྒྱ་ནག་གི་གློག་བརྙན་བཟོ་ལས་བཀག་སྡོམ་དང་མཉམ་འབྲེལ་བྱས་པར་སྐྱོན་བརྗོད་གནང་ཡོད་པ་མ་ཟད། ཧོ་ལི་ཝུད་གློག་བརྙན་ཁང་གིས་རང་ཉིད་ཀྱི་སྒྱུ་རྩལ་རང་དབང་ལ་སྲུང་སྐྱོབ་བྱེད་ཕྱིར། རྒྱ་ནག་གི་བཀག་སྡོམ་དང་འབྲེལ་བའི་གནད་དོན་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་ཞུས་འདུག། ཚོགས་པ་དེའི་ཉམས་ཞིབ་དང་སྲིད་བྱུས་སྡེ་ཚན་གྱི་འགན་འཛིན་གཞོན་པ་སྐུ་ཞབས་ཇེམ་སི་ཊའི་གར་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Number one is for Hollywood studios to pledge that they will not respond to a request from a Chinese censor by having it affect the global ཨ་རིའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་ནས་རྒྱ་ནག་གི་རེ་འདོད་ལྟར་གློག་བརྙན་གྱི་བརྗོད་བྱ་དང་ནང་དོན་ལ་འགྱུར་བ་གཏོང་རྒྱུ་མེད་པ་དང་། རྒྱ་ནག་གི་གནོན་ཤུགས་ལ་མི་སྒུར་བར་སྤྱི་ཚོགས་སྟེང་མངོན་གསལ་དོད་པོའི་ཐོག་གློག་བརྙན་གྱི་ནང་དོན་རྣམས་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་ཀྱི་ཡོད་པས་གནད་དོན་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་ཞུས་སོང་། ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊེཌ་ཁུ་རུ་ཛ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། རྒྱ་ནག་ནི་དུས་རབས་གསར་པ་འདིའི་ནང་ཉེན་ཚབས་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཡོད་པས། རྒྱ་ནག་དམར་ཤོག་ཚོགས་པས་རྒྱལ་སྤྱིའི་ནང་དཀྲོག་གཏམ་དྲིལ་བསྒྲགས་སྤེལ་བ་མ་ཟད། མང་ཚོགས་ནས་གང་མཐོང་བ་དང་གོ་བ། དེ་བཞིན་བསམ་བློའི་རང་དབང་ལ་ཡང་སྟངས་འཛིན་བྱས་ཏེ། ཨ་རིའི་གློག་བརྙན་བཟོ་སྐྲུན་ཁང་ཧོ་ལི་ཝུད་ནས་བཟོས་པའི་གློག་བརྙན་དེ་ཚོའི་ནང་གི་ནང་དོན་དང་བརྗོད་བྱ་དེ་ཚོར་བཙན་སྐུལ་གྱིས་འགྱུར་བ་གཏོང་ཐབས་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཁོང་གིས་Script Act་ཞེས་པའི་ཁྲིམས་འཆར་ཞིག་ངོ་སྤྲོད་བྱས་ཡོད་པ་དེ་ཡིས་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་དེ་ཚོས་རྒྱ་ནག་གི་མངོན་འདོད་ལྟར་གློག་བརྙན་གྱི་ནང་དོན་ལ་འགྱུར་བ་གཏོང་བ་ཡིན་ན། ཨ་མི་རི་ཀའི་གཞུང་ནས་གློག་བརྙན་དེ་ཚོར་སྤྲད་པའི་མཐུན་འགྱུར་རོགས་རམ་རྣམས་བཀག་སྡོམ་བྱེད་རྒྱུ་ཡིན་པ་ཁྲིམས་འཆར་དེའི་ནང་བཀོད་ཡོད་པ་རེད་འདུག། གཞི་རྩའི་ཕྱི་ལོ་1990འི་ནང་ཨ་མི་རི་ཀའི་ངོས་ནས་Seven Years in Tibet་འམ་བོད་ནང་ལོ་བདུན་དང་སྐུ་མདུན་ལྟ་བུའི་གློག་བརྙན་བཟོ་སྐྲུན་བྱས་ཡོད་པ་དང་། གློག་བརྙན་དེ་ཚོའི་ནང་རྒྱ་ནག་གི་ཁྲིམས་ལུགས་དབང་འཛིན་ལ་སྐྱོན་བརྗོད་བྱས་ཡོད་ཀྱང་། དེ་ནས་བཟུང་ཨ་མི་རི་ཀའི་ངོས་ནས་རྒྱ་ནག་གི་ཆེ་མཐོང་ལ་གནོད་པའི་གློག་བརྙན་གཅིག་ཀྱང་བཟོ་སྐྲུན་བྱས་མེད། The Federalist་ཞེས་པའི་ཨ་རིའི་ནང་གི་དྲ་ཐོག་སྙན་དེབ་དེ་ཡི་རིག་གཞུང་རྩོམ་སྒྲིག་པ་ཨེ་མི་ལི་ཇེ་ཤིན་སྐི་ལགས་ཀྱིས། བོད་ནང་ལོ་བདུན་ཞེས་པའི་གློག་བརྙན་ལྟ་བུ་ད་ལྟའི་དུས་སྐབས་འདིར་རྩ་བ་ནས་བཟོ་ཐུབ་ཀྱི་མ་རེད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། Hollywood, and that is because everybody in the industry is absolutely petrified of being blacklisted by the CCP. So making a film ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་དང་གློག་བརྙན་འཁྲབ་སྟོན་པ་སུ་འདྲ་ཞིག་ཡིན་རུང་ད་ལྟའི་དུས་འདིར་བོད་ནང་ལོ་བདུན་ལྟ་བུའི་གློག་བརྙན་ནང་འཁྲབ་སྟོན་བྱེད་ཀྱི་མ་རེད་ལ། དེའི་རྒྱུ་མཚན་ནི་རྒྱ་ནག་དམར་ཤོག་གཞུང་གིས་མི་སྒེར་དང་སྡེ་ཚན་དེ་དག་ཐོ་གཞུང་ནག་པོའི་ནང་བསྐྱོད་པའི་འཇིགས་སྣང་འོག་གློག་བརྙན་དེ་ཚོའི་ནང་ཕྱག་ལས་གནང་གི་མ་རེད། ཨ་རིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གྷེར་ལགས་ནི་དཔེ་མཚོན་ཡག་ཤོས་ཤིག་ཆགས་ཡོད། Human rights situation there is in China, not only towards their own people, but to Tibet as well. འདི་ལོ་སྤྱི་ཟླ་6་པའི་ནང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་རྒྱལ་སྤྱིའི་ཚོང་འབྲེལ་གྱི་ཉན་ཞིབ་ལས་རིམ་ཐོག་སྐུ་ཞབས་རི་ཆར་གྷེར་ལགས་ཀྱིས། Conventional wisdom was that by opening our markets to China, this would somehow and by itself produce meaningful political རྒྱལ་སྤྱིའི་གློག་བརྙན་ཁག་གི་ནང་ལ་དེང་སྐབས་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་ཡོད་པ་དང་། རྒྱལ་སྤྱིའི་གློག་བརྙན་བཟོ་སྐྲུན་ཁང་དང་ལྷག་པར་དུ་དབྱིན་ཇིའི་གློག་བརྙན་སྡེ་ཚོགས་ནས་ཁོང་གློག་བརྙན་འཁྲབ་སྟོན་པའི་ཁོངས་སུ་འདེམས་སྒྲུག་གནང་རྒྱུར་ཐེ་ཚོམ་དང་འཛེམ་ཟོན་ཆེན་པོ་གནང་གི་ཡོད་པ་མ་ཟད། རྒྱ་ནག་གི་གློག་བརྙན་བཟོ་སྐྲུན་ཁང་མང་པོ་ཞིག་ནས་རྒྱ་གཞུང་གི་གནོན་ཤུགས་འོག་རང་ཉིད་ཀྱི་འཚོ་བར་ངལ་བ་ཆེན་པོ་འཕྲད་སྲིད་པར་ཞེད་སྣང་འོག་ཁོང་དང་ལྷན་དུ་ཕྱག་ལས་གནང་ཐུབ་ཐབས་མེད་ཅེས་གསུངས་ཡོད་སྐོར་ལུང་འདྲེན་གནང་ཡོད། ཡང་རྒྱ་ནག་ནང་གི་གློག་བརྙན་གྱི་ཁྲོམ་ར་འདི་ནི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་ལ་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་ཡོད་ལ། ད་ཆ་རྒྱ་ནག་གི་གློག་བརྙན་ལྟད་མོ་ཁང་རྣམས་བསྐྱར་དུ་སྒོ་ཕྱེ་བའི་དུས་འདིར་དེ་བས་ཀྱང་དགོས་མཁོ་ཆེ་རུ་ཕྱིན་ཡོད་པ་ལྷོ་ཀལ་ཧྥོ་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ཆབ་སྲིད་ཚན་རིག་སློབ་དཔོན་སྐུ་ཞབས་སི་ཊན་ལི་རོ་ཟན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་གསུངས་ཡོད། ཁོང་གིས་ད་ལྟའི་ཆར་གནད་དོན་འདི་དང་འབྲེལ་བའི་སྐོར་ཧོ་ལི་ཝུད་ནང་གི་ཨ་རིའི་གློག་བརྙན་བཟོ་སྐྲུན་ཁང་ཚོས་དམིགས་བསལ་གསལ་བཤད་བྱས་མེད་ཀྱང་། ཁོང་ཚོས་གནས་ཚུལ་འདི་རིགས་ཤེས་རྟོགས་ཡོད་ལ། ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་རྣམས་ཨ་རིའི་གྲོས་ཚོགས་ནང་ཉན་ཞིབ་ཆེད་འབོད་འགུག་བྱེད་མ་སྲིད་པ་མ་རེད་ལ། དེ་འདྲ་བྱུང་ཚེ་དེ་ནི་སྟབས་མི་བདེ་བའི་གནས་ཚུལ་ཞིག་ཆགས་ཀྱི་རེད། གཞི་རྩའི་རྒྱ་ནག་གི་ནང་དུ་དཔེ་དེབ་དང་གློག་བརྙན་སོགས་གང་ཞིག་སྤྱི་ཚོགས་ཀྱི་ནང་དུ་ཡོངས་གྲགས་ཀྱིས་འགྲེམས་སྤེལ་མ་བྱས་སྔོན་ལ། ཐོག་མར་དམར་ཤོག་སྲིད་གཞུང་གིས་བསྐྱར་ཞིབ་བྱེད་པར་འབུལ་དགོས་པའི་བཀག་སྡོམ་གྱི་ལམ་ལུགས་ཤིག་བཟོས་ཡོད་པ་དང་། ཕྱི་ལོ་2016་ལོར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་སུ་རྒྱ་ནག་ནང་གི་གློག་བརྙན་བཟོ་ལས་དང་འབྲེལ་ཁྲིམས་སྒྲིག་ཅིག་གསར་བཟོ་བྱས་ཡོད་པའི་ནང་དུ། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་དང་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་སྤྲོད་པ། དེ་བཞིན་ཐལ་སྤྱོད་ཀྱི་བྱ་སྤྱོད་དང་འཇིགས་སྐུལ་རིང་ལུགས་སོགས་དང་འབྲེལ་བའི་གློག་བརྙན་རིགས་ཡོངས་སུ་བཀག་སྡོམ་བྱེད་རྒྱུ་ཡིན་སྐོར་འཁོད་ཡོད་པ་ལྟར། ཁྲིམས་གཞི་དེ་ལག་བསྟར་བྱེད་མུས་ཡིན་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་པའི་རྗེས། བོད་མི་ས་ཡ་1་ལྷག་འདས་གྲོངས་སུ་གྱུར་ཞིང་། བོད་མི་མང་པོ་ཞིག་རྒྱ་ནག་དམར་ཤོག་གཞུང་གི་ཆབ་སྲིད་ནག་ཉེས་པར་བརྩིས་ནས། བཙོན་འཇུག་དང་ཚད་ལས་བརྒལ་བའི་སྡུག་སྦྱོང་ཕོག་དང་ཕོག་མུས་ཡིན་པ་མ་ཟད། ཡ་ང་བའི་གནས་སྟངས་ཤིག་འོག་འཚར་ལོངས་བྱུང་བའི་ལོ་རྒྱུས་གྲངས་ལས་འདས་པ་ཞིག་ཡོད་པ་རེད། དེ་རིང་ང་ཚོའི་ལེ་ཚན་དེའི་ནང་ཆབ་སྲིད་བཙོན་ཟུར་དགེ་འདུན་པ་ཞིག་གི་ཁྱིམ་རྒྱུད་ཆ་ཚང་རྒྱ་ནག་གཞུང་གི་སྡུག་སྦྱོང་དང་མནར་གཅོད་འོག་ཚུད་ཅིང་། ཁོང་གནས་སྟངས་དེའི་འོག་འཚར་ལོངས་བྱུང་བའི་ལོ་རྒྱུས་ཤིག་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པ་ནས་བཟུང་། བོད་ནང་བོད་མི་མང་པོ་ཞིག་རྒྱ་ནག་གི་བཙོན་འོག་འདས་གྲོངས་སུ་ཕྱིན་ཡོད་པ་མ་ཟད། བོད་མི་མང་པོ་སྡུག་སྦྱོང་དང་མནར་གཅོད་ཚབས་ཆེན་ཕོག་ཡོད་པའི་ཁྲོད། བོད་ཀྱི་རྒྱལ་ས་ལྷ་སར་ཕྱི་ལོ་1987་ལོའི་ཟླ་བ་9་པའི་ཚེས་27་ཉིན། འབྲས་སྤུངས་དགོན་པའི་དགེ་འདུན་པ་22་ཀྱིས་སྣེ་ཁྲིད་དེ། རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ལས་འགུལ་སྤེལ་མཁན་ནང་གི་དགེ་འདུན་པ་དེང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་ངག་དབང་བདེ་ལེགས་ལགས་སུ། དེ་སྔ་ཁོང་ལོ་དྲུག་བདུན་སྐབས་སུ་ནས་ལོག་སྤྱོད་པའི་བུ་ཕྲུག་ཞེས་མིང་འདོགས་ཡོད་པ་མ་ཟད། ངོས་ཀྱི་ཨ་མ་ལགས་རྒྱ་ནག་གཞུང་གི་སྡུག་སྦྱོང་ཁོ་ནར་འོག་དགུང་ལོ་49་ལ་ཕེབས་པའི་སྐབས་འདས་གྲོངས་སུ་ཕྱིན་ཡོད་པ་མ་ཟད། མདོར་ན། ངོས་ཀྱི་ཁྱིམ་ཚང་ལ་ཏཱ་ལའི་བླ་མའི་རུ་ཚོགས་ཀྱི་རྗེས་འབྲང་པ་ཞེས་འབོད་དེ། ཁྱིམ་རྒྱུད་ཆ་ཚང་རྒྱ་ནག་གཞུང་གི་མནར་གཅོད་འོག་ནས་འཚར་ལོངས་བྱུང་ཡོད་པ་འགྲེལ་བརྗོད་གནང་སོང་། ད་སྐབས་དེ་དུས་ད་ལྟ་ཞུས་པ་ཡིན་ན། ང་དང་ངའི་སྤུན་ཀྱག་གཉིས་བཙོན་ཁང་ལ་ཚུད་སྡོད་དུས་ཙང་གི། ད་ངའི་ཨ་མ་ད་ལོ་49་ལོ། ཁོ་རང་ལོ་49། སྤུ་གུ་དགུ་སྐྱེས་ནས་ལོ་49་སྐབས་ལ་གང་ལྟར་ད་རྒྱ་མི་ཡི་ཞྭ་མོ་གཡོགས་ནས་འདི་འདྲའི་གི་དེ་བྱས་ནས་དང་དགོངས་པ་རྫོགས་ཚར་རྒྱུ་དེ་འདྲ་རེད། ད་ངའི་པཱ་ལགས་དང་ངའི་སྤུན་ཀྱག་ད་བསྡོམས་པས་སྤུ་གུ་བརྒྱད་ཅིག་ཐུགས་སུ་ལྷག་དེ་ཡིན་སོང་ཙང་། ད་ངའི་གཉིས་བཙོན་ཁང་ནང་སྡོད་དུས་ཙང་གི་གཙོ་ངའི་པཱ་ལགས་དང་ངའི་ཨ་ཅག་དང་ཅོ་ཅོ་འདི་ཚོ་ད་བཙོན་ཁང་ནང་ལ་རྟག་པར་རེ་ཞིག་མི་ག་ཡོང་ནས་ད་ཅིག་ཐུག་ཡ་དང་དེ་འདྲའི་བྱེད་ཐུབ་ཀྱི་ཡོད་མ་རེད་དེ། བསམ་གྱི་མ་སོང་། ད་བཙོན་ཁང་ནང་ལ་རྟག་པར་རེ་ཞིག་ཡོང་ནས་ངུས་བྱས། གང་ལྟར་ད་དཀའ་ངལ་དེ་འདྲའི་འཕྲད་དེ་འགྱོ་ཚེ་ད་ཅིག་ཞུས་ནས་ཞུས་ཚར་མེད་འགྱོ་རེ་ཞིག་རེད་ལབ་འོང་། རྒྱ་ནག་གཞུང་གིས་སྐབས་དེ་དུས་ཁོང་གི་ནང་མི་ཚོའི་ཁང་པ་དང་ས་ཞིང་། སྒོ་ཕྱུགས་སེམས་ཅན་ཚུན་ཚང་མ་གཞུང་བཞེས་བཏང་བའི་ཁར། ཕྲུ་གུ་ཆུང་དུས་ནས་མི་རིགས་དབྱེ་འབྱེད་བཟོས་ཏེ་དཀའ་ངལ་སྣ་ཚོགས་ཤིག་སྤྲད་ཡོད་པ། དངོས་ཡོད་གནས་ཚུལ་དེ་སྤུན་ཀྱག་ད་ངའི་སྤུན་ཀྱག་སྤུ་གུ་ཆུང་ཆུང་དེ་དུས་ལོ་5། 7། 8་ཡིན་གྱི་རེད། དེ་ཚོའི་གོས་ལོག་ཡིན་རྒྱུ་ཚོ་ཚང་མ་འཕྲོག་ནས་ཆུ་བོ་དམར་པོ་བྱས་ད་ང་རྒྱུན་བརྗེད་ཀྱི་མེད་དེ། ཆུ་བོ་དམར་པོ་བྱས་རེད། ངའི་སྤུན་ཀྱག་ཆུང་དེ་ལ་འདི་ཁྱེར་འགྲོ་དུས་ཙང་གི་ཁོས་སྐུ་མཁྱེན་འདི་ངའི་ཡིན་ཚུར་སྤྲད་རོགས་བྱེད་ལབ་ནས། འདི་ན་ནས་མི་གཅིག་གིས་ད་ཁོ་ཚོ་སེམས་པ་སྐྱོ་ཐག་ཆོད་ནས་ཨ་ནི་འདི་ཚུར་སྤྲད་ནས་འདི་རག་པ་རེད། ཡིན་གཅིག་རེད་དེ། དེ་འདྲ་བྱས་བསྡད་རོགས། རྐྱེན་དེ་བ་དེ་རེད་མི་ཤོད། གཞན་པ་སུ་གང་གི་རྒྱུད་སྐུལ་བྱས་ཁྱེད་ཚོ་སྐྱུག་ཟིན་ཅི་ཡང་མ་རེད། རྒན་ངག་དབང་བདེ་ལེགས་ལགས་ནི་བོད་ལྗོངས་ལྷ་སའི་ཤར་ཕྱོགས་སུ་ཡོད་པའི་མལ་གྲོ་གུང་དཀར་རྫོང་གི་རྒྱ་མ་ཤང་ནས་ཡིན་ཞིང་། ཕྱི་ལོ་1992་ལོར་ཁོང་རྒྱ་གར་ལ་བྲོས་བྱོལ་དུ་ཕེབས་པའི་རྗེས། ཁོང་གི་སྤུན་མཆེད་བརྒྱད་ཡོད་པའི་ནང་ནས་ཁོང་རང་མ་གཏོགས་གཞན་ཚང་མ་ད་ལྟའི་ཆར་བོད་ནང་ལུས་ཡོད་པར་སོང་། ང་རང་རྒྱ་གར་དུ་འབྱོར་བའི་རྗེས་སུ་ཁོང་ཚོར་རྒྱ་ནག་གཞུང་གི་ལྟ་སྲུང་འོག་དཀའ་ངལ་ཇི་སྙེད་ཞིག་འཕྲད་ཡོད་པ་མ་ཟད། ད་ལྟ་ཡང་འབྲེལ་བ་བྱེད་ཐུབ་ཀྱི་མེད་པ་རེད་འདུག་ཅེས། ངའི་སྤུན་ཀྱག་ཆུང་ངུ་ལ་ཆ་བཞག་ན་ད་བཙོན་ཁང་ལ་ཐེངས་མ་གསུམ་ཙམ་ཞིག་ཚུད་འདྲ་བྱུང་བ་རེད། 2008་ལོ་ལ་ཡིན་ན་ཅིག་ད་དེ་འདྲའི་གི་དཀའ་ངལ་མང་པོ་འཕྲད་ཤག་དེ་ང་ད་དེ་ཁོང་ཚོ་ལ་འབྲེལ་བ་སེམས་ཐག་རེད་ཅེས་བྱེད་ཁོ་ར་བྱེད་ཡག་གི་བརྒྱུད་ལམ་ཁོ་ར་ཆགས་ཀྱི་མི་འདུག་ལ། རྒྱུ་ནི་གང་ལྟར་ད་ང་ཚོ་དེ་ནས་ཅིག་གསོན་བྲལ་རང་ཕྱིན་སོང་ལབ་འོང་། ཕྱི་ལོ་1983་ལོར་འབྲས་སྤུངས་དགོན་པའི་ནང་དུ་གྲྭ་པ་བྱས་ནས་བསྡད་ཡོད་འདུག་པ་དང་། ཕྱི་ལོ་1987་ལོའི་སྤྱི་ཟླ་9་པའི་ཚེས་27་ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒན་ངག་དབང་བདེ་ལེགས་ལགས་ཚུད་པའི་འབྲས་སྤུངས་དགོན་པའི་དགེ་འདུན་པ་22་ནས་སྣེ་ཁྲིད་ཀྱིས་ཞི་བའི་འཐབ་རྩོད་བྱས་ཡོད་པར་བརྟེན། རྒྱ་ནག་གཞུང་གིས་ཁོང་རྣམས་འཛིན་བཟུང་བྱས་ནས་ལྷ་སའི་དགུ་ཚ་བཙོན་ཁང་ནང་ཟླ་བ་4་ལྷག་རིང་བཀྲེས་སྐོམ་གྱི་དཀའ་ངལ་ལ་སོགས་པའི་སྡུག་སྦྱོང་མནར་གཅོད་ཚབས་ཆེན་མྱོང་ཡོད་པ། ང་རང་ཚོ་འདུག་སེ་ཡོང་བ་ཡིན། གཞན་པ་ཁག་ཁུ་ཅིག་མེད། ད་དེ་འདྲའི་ཟླ་བ་གཅིག་གཉིས་གསུམ་བཞི་དེ་འདྲའི་སྐབས་ནས་མི་གཅིག་གི་ཁ་ནས་དེ་འདྲའི་མཐོང་ཡ་མེད་པ་སོང་ཙང་། ཨ་ནི་ང་ཚོ་ད་གཅིག་ནས་པཎ་ཆེན་རིན་པོ་ཆེ་དང་། གཉིས་ནས་བཙན་བྱོལ་གཞུང་རེད། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས། ད་རྒྱ་ཆེའི་མང་ཚོགས་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་འདུག་སེ་བྱས་ནས་གློད་གྲོལ་དེ་འདྲ་བྱུང་བ་རེད་ལགས། བོད་ནང་གི་བོད་མི་ཚོའི་རེ་འདོད་བཅོལ་ས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པར་བརྟེན། ཁོང་གི་བཀའ་དགོངས་ལམ་སྟོན་གཞིར་བཟུང་འགྲོ་དགོས་པ་ལས་གལ་ཆེ་བ་ཞིག་མེད་པར་སོང་། དེ་ལྟར་ཡོང་བའི་འབོད་སྐུལ་གནང་གི་འདུག། ཅིག་སྐུ་མདུན་ལ་ཡ་ཅིག་ཨ་ནི་ཅིག་མཚན་སྨད་དང་ཟུར་ཟ་ན་བྱེད་ཡ་ད་ཨ་ནི་ཅིག་འགྲིག་མི་འདུག་ཟེར་ཡ་བཟོ་འདྲ། ད་གང་ལྟར་ཐུགས་རྗེ་གླིང་བུ་མེད་པའི་ཨ་ནི་ཅིག་དེ་འདྲའི་བཟོ་འདྲ་ཡོང་དུས་ཙང་གི་དངོས་གནས་བློ་ཕམ་དང་ད་ག་རེ་ལབ་དགོས་རེད། ཅིག་སེམས་ལ་ཡ་སྐྱོ་སྣང་དང་སེམས་ཚོར། ད་ག་ནང་བཞིན་བོད་ནང་ལ་བཞུགས་པའི་མང་ཚོགས་ཚོས་ད་ཅིག་ རེ་བ་དང་དེ་ག་འདྲས་ཅིག་ཡོད་མེད་དེ་དེ་ཚོ་ལ་རྒྱུན་མེད་པ་བྱས་བྱས་ད་དེ་འདྲས་ཆགས་མཁན་དེ་ཅིག་མང་རུ་མང་རུ་འགྲོ་དུས་ཙང་གི་འདིའི་ཐོག་ལ་ཡ་ཅིག་ད་ང་རང་སྒེར་གྱི་ངོས་ནས་སེམས་ཚོར་རེད། ད་ག་ནང་བཞིན་གྱི་ད་སྤྱིར་བཏང་བཙན་བྱོལ་གཞུང་རེད། ད་དེ་ཚོའི་ཐོག་ནས་དེ་འདྲས་ལ་ཡ་ཏོག་ཙམ་ཅིག་ཤུགས་རོ་ཞིག་བསྐྱོན་ནས། རྒན་ངག་དབང་བདེ་ལེགས་ལགས་ཁོང་2010ལོ་ནས་བཟུང་ད་བར་རྡ་སྟེང་བོད་ཁྱིམ་སློབ་གྲྭའི་ལྟ་གྲུབ་ཀྱི་དགེ་རྒན་གྱི་ཞབས་ཞུ་སྒྲུབ་མུས་ཡིན་ཅིང་། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཙོན་ཟུར་གྱི་ལས་འཆར་འོག་ཨོ་སི་ཀྲེ་ལི་ཡར་འགྲོ་རྒྱུའི་ཆ་རྐྱེན་འཛོམས་ཡོད་ཀྱང་། ཕྱི་རྒྱལ་འགྲོ་རྒྱུའི་གོ་སྐབས་དོར་ནས་མུ་མཐུད་ནས་སློབ་གྲྭའི་ནང་སློབ་ཕྲུག་གི་ཤེས་ཡོན་ཐོག་ཞབས་འདེགས་སྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བརྗོད་གནང་གི་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དེང་སྐབས་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དབང་གིས་བོད་མིའི་གཞིས་ཆགས་ཁག་གི་ནང་བོད་མི་ས་ཞིང་འདེབས་ལས་བྱེད་མཁན་མང་དུ་འགྲོ་བཞིན་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ད་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་རྒྱ་གར་གྲོང་ཁྱེར་ཁག་གི་ནང་བོད་མིའི་དགུན་དུས་བལ་གོས་ཀྱི་ཚོང་དོན་གཉེར་ཐུབ་ཀྱི་མེད་པའི་གནས་སྟངས་ལ་བརྟེན་ནས། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་ས་ཞིང་འདེབས་ལས་གནང་མཁན་ཕྲན་བུ་མང་དུ་ཕྱིན་ཡོད་པ་ལྟར། དོན་ལྡན་གླིང་གཞིས་ཁོངས་ཀྱི་གཞིས་མི་ཐུབ་བསྟན་ལགས་ཀྱིས་གསུངས་ན། འདི་ལོ་ཁོང་རང་གི་ས་ཞིང་ཐོབ་མཁན་དེ་མི་གཞན་ལ་བོགས་མ་མ་བཏང་བར། ཁོང་རང་ཉིད་ནས་འདེབས་ལས་གནང་བཞིན་པ་གསུངས་གནང་གི་འདུག། 2009བར་དུ་ད་ཕ་མ་རྒན་གོག་དང་མཉམ་རུབ་བྱས་བྱས་ས་ཞིང་དུ་འདེབས་ལས་བྱས་པ་ཡིན། ད་ཡིན་པ་ཡིན་ན་2009ནས་བྱས་བྱས་ད་ཕ་མ་ཡར་ལོ་ཡར་སླེབས་བྱས་ང་རང་ཚོང་རྒྱག་ག་འདུག་འགྲོ་གི་ཡོད་དུས་ཙམ་པ་ལ་ཡ། ཨ་ནི་2009ནས་2019བར་དུ་ཨ་ནི་ང་རང་ཚོ་ད་བོད་པ་ནང་ཁུལ་ལ་ཡ་ས་ཞིང་དུ་བོགས་མ་བཏང་བྱས་ལོ་10ཙམ་རིང་ག་དུ་བོགས་མ་བཏང་པ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ད་ད་ལོ་ད་ཅིག་གི་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ཀྱི་ད་ཅིག་ཚོང་ལ་འགྲོ་ཐུབ་ཡ་མེད་པའི་གི་གནས་བབ་ཅིག་ཏུ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ད་ད་ལོ་ནས་བྱས་བྱས་ང་རང་ཨེ་ཀར་4དང་གུན་ཊ་8དེ་ཚུར་སོ་སོའི་ཐོབ་སྐལ་དེ་ཚུར་ལེན་བྱས་ནས་ཨ་ནི་ཨ་ཤོམ་འདེབས་ལས་བྱས་ཡིན། དེ་མཚུངས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཁོངས་ཀྱི་གཞིས་མི་ཚེ་རིང་སྟོབས་རྒྱལ་ལགས་ཀྱིས་གསུང་ཡས་བྱས་ན། ད་ལན་ནད་ཡམས་དེའི་རྐྱེན་པས་ཁོ་རང་ཚོང་ལ་འགྲོ་ཐུབ་ཀྱི་མེད་དུས། ཁོང་རང་གི་ས་ཞིང་དང་གཞན་གྱི་ས་ཞིང་བོགས་མ་ལེན་པ་བཅས། ཁྱོན་ས་ཞིང་ཨེ་ཀར་8ཀྱི་ནང་འབྲས་ལྡན་དང་འབྲས་མེད་ཀྱི་ལྗོན་ཤིང་དང་། གཞན་ཡང་ཚལ་དང་འབྲུ་རིགས་ལ་སོགས་པ་སྟོན་འབྲས་འདྲ་མིན་འདེབས་ལས་གནང་ཡོད་པ་གསུངས་གནང་གི་འདུག། ད་ལྟ་ཞིང་ཁ་ཨེ་ཀར་8ལ་ངེད་ཀྱི་ར་བ་བསྐོར་ནས་ནི་ཤིང་འདི་འདྲས་སྡོང་པོ་འདི་འདྲས་ཏུ་རི་བེའུ་འདི་འདྲས་དང་ཨ་ནི་སི་ལི་ཝར་རིགས་དང་འདི་འདྲས་མང་པོ་ཞིག་བཏབ་ཡོད། འདིའི་མཉམ་དུ་ད་ལྟ་ང་རང་ཚོ་གི་ད་ཤིང་ཏོག་ནང་ལ་ཨེ་ཝ་ཁ་ཏ་དང་ཨམ་པ་དང་འདི་འདྲས་ངེད་ཀྱི་ཨེ་ཀར་1བཏབ་བཞག་ཡོད། དེ་ནས་ཨེ་ཀར་1ནས་ངེད་ཀྱི་ད་ལྟ་སོ་པ་རི་དང་འདི་འདྲས་བཏབ་ཡོད། ཕྱོགས་མཚུངས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་ན་གཞོན་ཀརྨ་འཇིགས་མེད་ལགས་ཀྱིས་གསུང་ཡས་བྱས་ན། ཁོ་རང་ས་ཞིང་འདེབས་ལས་བྱ་རྒྱུར་དོ་དབྱིངས་ཆེ་བ་ལྟར། ལོ་ལྟར་ཁོང་དགུན་ཚོང་བརྒྱབ་པ་དང་མཉམ་དུ་རང་གི་ས་ཞིང་ཐོབ་མཁན་ཨེ་ཀར་4དེ་འདེབས་ལས་གནང་བཞིན་ཡོད་ན་ཡང་ད་ལོ་དགུན་ཚོང་བརྒྱབ་ཡས་མེད་དུས། བོད་མི་གཞན་གྱི་ས་ཞིང་ཨེ་ཀར་12བོགས་མ་ལེན་ཏེ། ཨ་ཤོམ་བཏབ་པ་དང་ཨེ་ཀར་4འི་ཐོག་ཞོག་ཁོག་བཏབ་ཡོད་ན་ཡང་། ད་ལྟའི་ཆར་སྟོན་འབྲས་ཐོན་འབབ་གང་འདྲ་བྱུང་མིན་ཤེས་ཚོད་ཐིག་དཀའ་བ་ཞིག་ཡིན་པ་གསུངས་གནང་གི་འདུག། ནམ་རྒྱུན་ད་ཚོང་རྒྱག་ཞིང་ཁ་དེའི་ཐོག་བཏབ་ཚོང་རྒྱག་འདྲ་བྱེད་འདི་ཚོ། ད་ད་ལོ་ད་ནད་ཡམས་འདི་གིས་ད་འགྲོ་ཡ་རག་ཡ་མ་རེད། ཚོང་རྒྱག་འགྲོ་ཐུབ་མ་རེད། དེ་ཡི་རྐྱེན་གྱིས་ད་ད་ལོ་མི་དེ་ནས་བོགས་མ་ལེན། དེ་ལས་མང་ང་རུ་བཏབ་པ་ཞིག་བཏབ་བྱས་ད་ཆར་པ་ད་ལོ་རུ་ཞིག་ལ་ནི་ཆར་པ་དཔེ་ཞེ་ན་སོ་རྒྱག་ས་ཧབ། ད་དེ་འདྲ་རུ་རེད། ད་དེ་བ་ལ་ང་ཡི་ཤིང་ཚ་བཏབ་ད་བ་ལ་ན་ཚ་ཡོང་ན་ཡོང་ག་འདྲས་ད་ག་འདྲས་རག་ཡོང་ད་གོ་མ་ཆོད། འདི་རུ་ཞིག་ལྷག་གི། དེང་སྐབས་ཀོ་ལི་གྷལ་མ་གཏོགས་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་ཨ་ཤོམ་གྱི་ལོ་ཏོག་བཏབ་བཞིན་པའི་དུས་སྐབས་ཡིན་དུས། འདས་པའི་ཉིན་གྲངས་10ཙམ་ཞིག་གི་ནང་ཧ་ལམ་ཉིན་མཚན་བསྟུད་མར་ཆར་པ་བབས་ཏེ། ཆར་པ་མང་དྲགས་པ་དང་ཆབས་ཅིག་ལྷགས་པ་ཤུགས་ཆེ་བརྒྱབ་པའི་རྐྱེན་གྱིས། ཨ་ཤོམ་གྱི་ལྗང་པ་རིལ་བ་སོགས་ཀྱི་གནོད་སྐྱོན་ཕྲན་བུ་བྱུང་བ་མ་ཟད། སྦེལ་ཀོབ་བདེ་སྐྱིད་སླར་གསོ་དང་ཧོན་སུར་གཞིས་ཁོངས་གཉིས་ཀའི་ཤིང་ནགས་ཉེ་འགྲམ་དུ་ཡོད་པའི་གྲོང་སྡེ་ཁག་གི་ས་ཞིང་གི་ནང་དུ་ཤིང་ནགས་ནས་གླང་ཆེན་འཛུལ་ཏེ་ཨ་ཤོམ་ལ་གནོད་སྐྱོན་བཟོས་པའི་དཀའ་ངལ་འཕྲད་པ་དང་། གཞན་ཡང་ཨ་ཤོམ་གྱི་སྟོན་འབྲས་ལ་འབུ་ཤོར་ཏེ་གནོད་སྐྱོན་བཟོས་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པ་དང་བསྟུན། གླུ་མ་སྐལ་བཟང་སྒྲོལ་མ་ལགས་ཀྱིས་བཏང་གནང་བའི་ལ་དྭགས་ཀྱི་གླུ་གཞས་ཕྱག་ན་པདྨོ་ཞེས་པ་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་དགོས། से दीपक को तोहफा मिला है। ए हिंद तेरी सरज़मीं से।